སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི། ད་ད་རེས་ངའི་བི་ཌི་ཡོ་ལྟད་མོ་དང་པོ་རོ་ལྟ་མཁན་དེ་འདྲ་ཡིན་ན། ཨ་ནི་ངའི་མིང་ཀརྨ་ལྷུན་གྲུབ་ལབ་ཀྱི་ཡོད་རོ། ང་བསྡད་ས་དེ་ཀལ་གེ་རི་རེད། ཁེ་ན་ཌ་རེད། ཨ་ནི་ད་ད་རེས་ངེད་ཀྱི་ཡུ་ཊུབ་ནང་ག་རེ་བླུག་དགོས་བསམ་སོང་ཟེར་ན། ང་ཚོའི་གི་ད་བོད་ཀྱི་མི་རབས་དང་པོ་གཉིས་པ་གསུམ་པ། ད་ང་ཚོ་མི་རབས་གསུམ་པ་བར་དུ་སླེབས་ཡོད་རེད་ད་ར། མི་རབས་དང་པོ་ག་རེ་ཡིན་མིན་དང་། མི་རབས་གཉིས་པ་ག་རེ་ཡིན་མིན། མི་རབས་གསུམ་པ་ག་འདྲ་ཡིན་མིན་འདི་སྒང་ལ་ང་ཅིག་བཤད་ན་བསམ་སོང་ར། མི་རབས་དང་པོ་ག་རེ་བྱེད་ཀྱི་ཡོད། ག་རེ་བྱས་རྗེས་ག་རེ་བྱས་ཡོད་མེད་དང་། མི་རབས་གཉིས་པ་ག་རེ་བྱས་ཡོད་མེད་དང་། མི་རབས་གསུམ་པ་ག་རེ་ཆགས་ཡོད་མེད། འདི་ཚོ་འགྱུར་བ་ག་འདྲ་ག་རེ་ཐེབས་ཡོད་མེད་འདི་འདྲའི་སྐོར་ཅིག་བཤད་ན་བསམ་སོང་། ད་འདི་ང་རང་བསམ་ཚུལ་རང་ཡིན། ཨ་ནི། བསམ་ཚུལ་འདི་བསམ་ཚུལ་རང་རེད། ང་རང་བཤད་རྒྱུ་རེད་རོ། འདི་བསམ་ཚུལ་རང་རེད། ཡང་འདི་ག་ཚོད་པོ་རེད། ཡང་འདི་འདྲའི་སྐད་ཆ་དེ་ཅིག་ཞེ་པོ་ཅིག་ཡང་འདི་བདེན་པ་དང་དེ་འདྲ་ཡིན་པ་ཆགས་ཀྱི་ཡོད་མ་རེད། དེ་ང་རང་གི་དེ་འདྲའི་མཐོང་ཆོས་དང་ང་རང་གི་བསམ་ཚུལ་དེ་བཤད་ཀྱི་ཡོད། ཨ་ནི་ཡང་ཁྱེད་རྣམ་པ་ལ་ཡང་ཅིག་སྣང་བ་མ་རུང་ཡོད་ཡང་འགྲིག་གི་རེད་ར། འདི་ལ་ངས་དྲ་ས་ད་ད་རེས་གནམ་གཤིས་དཔེ་ཡག་པོ་འདི་ཕྱི་ལོགས་ནས་གངས་ཞེ་པོ་བབས་ཤག་ར། ཀལ་གེ་རི་ལ་ཨ་ནི་ཕྱི་ལོགས་མའི་ནས་པི་ད་ད་རེས་20་30་ཕྱིན་ས་དཔེ་གྲང་མོ་འདུག་ང་ཕྱི་ལོགས་ད་ཅི་སྤོ་རྒྱག་འགྲོ་དཔེ་གྲང་མོ་འདུག་འདི་འདྲ་རེད་ཤག་ཨ་ནི་ད་འདི་ལ་ཡ་ཡིན། ཨ་ནི་མི་རབས་དང་པོ་ལབ་ན་ག་ལབ་དགོས་ལབ་ན། མི་རབས་དང་པོ་ལབ་ཡ་དེ་ང་ཚོ་སྔོན་མ་བོད་བཙན་བྱོལ་ཤོར་ནས། ཨ་ནི་བོད་ནས་མར་རྒྱ་གར་ལ་ད་བཙན་བྱོལ་དུ་ཡོང་མཁན་དེ་ཚོ་མི་རབས་དང་པོ་རེད། ད་མི་རབས་དང་པོ། ཨ་ནི་བོད་མར་རྒྱ་གར་སླེབས་བྱས། ཨ་ནི་རྒྱ་གར་ལ་འཚོ་བ་སྐྱེལ། ཨ་ནི་སྤུ་གུ་སྐྱེ་རྒྱུ་དེ་མི་རབས་གཉིས་པ་ཆགས་བསྡད་པ་རེད། རྒྱ་གར་ལ་སྐྱེ་རྒྱུ་བྱས་རེད་བ། བོད་ནས་མར་ཡོང་མཁན་གྱི་རྒྱ་གར་ལ་སྐྱེ་རྒྱུ་དེ་མི་རབས་གཉིས་པ་ཆགས་པ་རེད། ད་རྒྱ་གར་ལ་སྐྱེ་རྒྱུ་དེ་ཆང་ས་རྒྱག་ནས་ཨ་ནི་སྤུ་གུ་ཆགས་རྒྱུ་བྱས་རེད། དེ་མི་རབས་གསུམ་པ་ཆགས་པ་རེད། ད་དེ་འདྲ་རེད་བསམ་གྱི་འདུག་ང་རང་བསམ་ཚུལ་ཡིན་དེ། དེ་འདྲ་རེད་བསམ་གྱི་འདུག་ར། ཨ་ནི་སྔོན་མ་ང་ཚོ་ཆུང་ཆུང་ད་ང་ཚོ་ང་མི་རབས་གཉིས་པ་སྐབས་རེད། མི་རབས་གཉིས་པ་གི་མི་རེད་ད། དེ་བྱས་ནས་ད་ངའི་སྤུ་གུ་དེ་མི་རབས་གསུམ་པ་རེད། དེ་བྱས་ནས་ནི་ད་ང་ཆུང་ཆུང་སྐབས་དུ་མི་རབས་དང་པོའི་གི་ག་རེ་ག་རེ་བྱས་མེད་འོང་དེ་ག་ལ་ཅིག་བཤད་ན་བསམ་སོང་ད། དེ་དུས་བི་རི་ཤི་ཇ་ང་བི་རི་ཤི་ཇ་བསྡད་རེད་བ། ཆུང་དུས་སྐབས་དུ་བི་རི་ཤི་ཇ་རེད་དུས། ཆུང་ཆུང་སྐབས་དུ་ང་དཔེ་འཁྲབ་སྟོན་ཡིན། ཕྱི་ལོགས་དེ་བ་ཛར་དུ་འཁྱམ་དགོང་དག་དེ་འདྲའི་ཕྱི་པོ་དེ་འདྲའི་བསྡད་དེ་འདྲའི་བྱེད་མཁན་དེ་འདྲའི་ཡིན། སྤུ་གུ་འཁྲབ་སྟོན་འཁྲབ་ན་དེ་འདྲ་ཡིན་རེད་བ། ཨ་ནི་ང་ཚོ་ད་དགོང་དག་དེ་འདྲའི་ད་དགོང་དག་དེ་འདྲའི་ཁང་པ་ད་ནང་ལོག་དེ་འདྲ་བྱེད་དུས་དགོང་དག་ཕྱི་པོ་དེ་མཚམས་མཚམས་ལོག་བྱེད་དུས་དགོང་དག་ད་ནག་ཁུང་རེད། ནག་ཁུང་ཆགས་ཚར་དུས་ཙམ་པ་ན་ནི་ག་ལབ་དགོས་རེད། ད་ང་ཚོ་ཧ་གོ་ར། སྔོན་མ་ཁང་པ་ག་འདྲས་ཡོད། ད་སྔོན་མ་དུས་རབས་དང་པོ་མི་རབས་དང་པོ་སླེབས་སྐབས་ད་ཁང་པ་དཔེ་ཞིག་གི་ཅིག་ཆགས་ཁང་པ། ཨ་ནི་ཁང་པ་ཡར་རྒྱས་ཞེ་དྲག་གང་ཡོད་མ་རེད། རྒྱུ་དཔལ་འབྱོར་ཞེ་དྲག་ཡོད་མ་རེད། ཨ་ནི་གློག་དང་དེ་ཚོ་དཔེ་སྐྱོ་བ་རེད། གློག་ནག་ཁུང་གློག་ཆུང་ཆུང་གློག་དམར་པོ་ཆུང་ཆུང་དེ་འདྲས་འབར་རྒྱུ་དེ་འདྲས་རེད། མཚམས་མཚམས་གློག་དམར་པོ་ཆུང་ཆུང་འབར་གི་རེད། མཚམས་མཚམས་གློག་དེ་འབར་གི་མ་རེད། ཨ་ནི་ཁ་ལག་བཟོ་ས། མེ་ཁ་བུད་ད་མེ་ཁ་ཤིང་གི་མེ་ཁ་བུད་དགོས་རེད་བ། མེ་བཏང་ནས་ཅིག་བྱས་ན་ཐབ་ཚང་དེ་ཚོ་དགོང་དག་འགྲོ་དུས་ནག་ཁུང་བྱས། ཨ་ནི་གློག་དེ་ཆུང་ཆུང་བྱས་དུས་སྒང་ལ་ཨ་ནི་དོ་བ་ནང་པོར་དོ་བ་བརྐྱངས་འགྲོ་རེད། ག་ཚོད་མེ་བཏང་དགོས་རེད། མེ་བཏང་དུས་དོ་བ་བརྐྱངས། ཨ་ནི་ཐབ་ཚང་དེ་པུ་ར་ནག་ཐིང་ངེ་ལ་བྱས་ཡོད་རེད། ཨེ་འདྲ་རེ་བྱས་ཡོད་རེད། ད་དེ་དུས་ང་ཚོ་མི་རབས་དང་པོ་སྐབས་དུ། ཡིན་ནའི་ཡང་ཅིག་ད་དགོང་དག་དེ་ཚོ་ང་ཚོ་དགོང་དག་ཡང་ནང་ལ་འགྲོ་དུས་རེད་བ། རང་ངོ་ཤེས་ན་ལམ་ཁ་དཀྱིལ་ལ་འགྲོ་དུས་རེད་བ། ལམ་ཁ་ཁྱིམ་མཚེས་ཁང་པ་ག་བ་རྩ་ལ་གཡས་གཡོན་ག་བ་འགྲོ་ན་ཁ་འདོན་སྐད་ཅོར་ཞུ་དགོས་རེད་ད། ཆོས་སྒྲ་རེད། ཆོས་ཀྱི་སྒྲ་རྐྱང་རྐྱང་གོ་དགོས་རེད་ད། ཁ་འདོན་རྐྱང་རྐྱང་བྱེད་བསྡད་མཁན་དེ་རེད། དངོས་གནས་རེད་ད། རྒན་གོག་ཁང་པ་ག་བ་འགྲོ་ན་དེ་ན་ད་ཡང་ན་ཁ་ཤས་མ་ཎི་འདོན་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་ཤིང་ཁ་འདོན་དཔེ་ཆ་སྐྱོར་བསྡད་ཡོད་རེད། ཁ་ཤས་ནས་ཡང་ཅིག་གི་གཟུངས་སྔགས་སྐྱོར་བསྡད་མཁན། ད་གང་ལྟར་ཆོས་ཀྱི་སྒྲ་རྐྱང་རྐྱང་གོ་དགོས་རེད་ད། ལམ་ཁ་ཡར་འགྲོ་དུས། ཅིག་ཡོད་རེད། དཔེ་སྐྱིད་པོ་རེད་ཅེ། ད་དུས་རབས་རྒན་པའི་སྐབས་དུ་རེད་བ། དེ་ཚོ་མི་རབས་དང་པོ་དེ། ཨ་ནི་དཔེ་མི་སྲིད་ཆོས་ལ་དཔེ་མི་སྲིད་ཧ་ལས། ཨ་ནི་དོ་སྣང་ཡོད་མཁན། ཨ་ནི་ཅིག་གི་ད་ནང་གི་འཚོ་བ་དེ་ཚོ་ད་དཀའ་ངལ་ཡོད་རེད། གང་ཟེར་ཡོན་ཏན་མེད་མཁན་རྐྱང་རྐྱང་ཞིག་སླེབས་བསྡད་ཡོད་རེད་བ། དེ་དུས་ཡོན་ཏན་ཡོད་མ་རེད་བ། བོད་ནས་མར་ཡོང་དུས་ཙམ་པ་སློབ་སྦྱོང་མེད་ཞེ་དྲག་མེད། ཨ་ནི་སོ་སོ་སོ་སྙིང་རྗེ་དཀའ་ལས་བརྒྱབ་ནས་ཕ་དེ་རྒྱ་གར་སྐད་མི་ཤེས། ལུང་པའི་སྐད་དེ་མ་ཤེས་རེད་བ། ཨ་ནི་ཨིན་ཇིའི་གི་དེང་དུས་སློབ་སྦྱོང་ད་ག་བ་ཡོད། ཨ་ནི་སྐད་ཡག་པོ་མེད། ཨ་ནི་ཅིག་རྒྱ་གར་ལ་ཨུ་ཚུགས་བརྒྱབ་ནས་སོ་སོ་གི་འཚོ་བ་སྐྱེལ་དོན་དག་ལ་ཡ་ཅིག་ད་པེ་ཤ་དངུལ་བཟོས་དོན་དག་ལ་དཀའ་ལས་བརྒྱབ་ནས་ཕར་སོ་ར་བཙོང་ག་འགྲོ། རྒྱ་གར་སྐད་ཤེས་ན་མ་ཤེས་ན་ཨུ་ཚུགས་བརྒྱབ་ནས་གང་ལྟར་གོ་བརྡ་སྤྲོད་ནས་བཟང་པོ་སྤེལ་དགོས་རེད། ད་གང་ལྟར་སྤུ་གུ་ཁ་གསོ་དགོས་རེད། ད་ང་ཚོ་དུས་རབས་གཉིས་པ་མི་སྤུ་གུ་ལ་དེ་ཚོ་ལ་ཁ་གསོ་དགོས་རེད། ད་དུས་རབས་གཉིས་པ་མི་ད་དུས་རབས་གཉིས་པ་ང་ཚོ་ཆགས་བསྡད་དགོས་རེད་བ། ད་དེ་འདྲའི་གི་བཀའ་དྲིན་ཆེན་པོ་རྒན་གོག་བཀའ་དྲིན་ཆེན་པོ་ཧ་ལས་པའི་ཆེ་ཡོད་རེད། ད་འདི་ང་ཚོ་ཏོག་ཙམ་ཏོག་ཙམ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། དེང་སང་ག་ཟེར་ན་ལོ་ཆུང་བ་དེ་ཚོ་གི་སོ་སོའི་གི་ག་རེ་གོ་ད་ཅིག་གི་ད་ཡར་རྒྱས་ཅིག་འགྲོ། ད་ཡར་རྒྱས་འགྲོ། ད་ངས་ལབ་ད་དུས་རབས་དང་པོ་སྐབས་དུ་འོང་དེ་རེད། ད་ཁ་འདོན་དགེ་སྦྱོར་དེ་ཚོ་བྱས་ད་དེ་ཚོ་དཔེ་ཧ་ལས་ཡོད་རེད། ཨ་ནི་ཅིག་གི་ག་ལབ་དགོས་རེད། མི་དེ་ཚོ་ཡིན་ན་དཔེ་ཕར་ཚུར་དཔེ་མ་སྲིད་པའི་འཆམ་པོ། ཨ་ནི་གཅིག་གིས་གཅིག་དཀའ་ངལ་དེ་འདྲ་རོགས་པ་གཅིག་གིས་གཅིག་རོགས་པ་བྱེད་དུས་དཔེ་མི་སྲིད་པའི་ཡག་པོ་རེད། ད་མི་རྒན་པ་དེ་ཚོ་བསམ་བློ་བཏང་བྱ་དེ་ཚོ་དཔེ་ཡག་པོ་རེད། ད་དེ་ནས་མི་རབས་གཉིས་པ་ང་ཚོའི་དུས་ཚོད་རེད། ད་ང་ཚོའི་དུས་ཚོད་ག་དུས་ག་རེ་ཆགས་སོང་། ད་ཡར་རྒྱས་འགྲོ་རེད། ཡར་རྒྱས། ད་ཟེར་ད་སྤུ་གུ་དེ་མི་རབས་དང་པོའི་གི་མི་རབས་གཉིས་པ་སྤུ་གུ་ཚོ་སློབ་གྲྭ་བཏང་ར། སྤུ་གུ་ཚང་མ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་སྤུ་གུ་ཚང་མ་སློབ་གྲྭར་ཚུད། སློབ་སྦྱོང་བྱེད་གོ་སྐབས་རག་ད་སློབ་སྦྱོང་བྱེད་ཨ་ནི་ཁ་ཤས་སློབ་སྦྱོང་དཔེ་ཡག་པོ་ཐོན། དེང་དུས་ཀྱི་སློབ་སྦྱོང་གནས་ཚད་མཐོ། ད་ལས་ཀ་གནས་རིམ་ཡག་པོ་འདི་འདྲ་རག་རེད་བ། ཁ་ཤས་ནི་ཡང་ཅིག་གི་ཀླད་པའི་གི་སྤྱང་པོ་ཡོད་ཚོ་ཚོང་རྒྱག་མཁན་ཚོང་གི་ཡར་རྒྱས་ཐོག་ནས་སོ་སོ་ཡར་རྒྱས་ཧ་ལས་པ། ད་གཉིས་པ་འདི་ཚང་མ་སྔོན་མ་མི་རབས་དང་པོའི་གི་རྒྱུ་གི་དཔལ་འབྱོར་འདི་ཚོ་གི་བེད་སྤྱོད་བཏང་ནས་གཉིས་པ་དེ་བེད་སྤྱོད་བཏང་ནས་གཉིས་པ་དེ་ཡར་རྒྱས་འགྲོ་རེད་ད། ད་གཉིས་པ་དེ་ཡར་རྒྱས་འགྲོ་འོང་དུས་ཙམ་པ་ནས་གཉིས་པ་དེ་ཡང་མཚམས་མཚམས་འདི་བརྗེད་ཀྱི་འདུག་བ། སོ་སོའི་གི་ཞེ་པོ་ཅིག་བྱེད་ཡིན་བསམ་ནས་ཀྱི་ནུས་པ་ཞིག་སླེབས། སྤོབས་པ་ཞིག་སླེབས། མི་རབས་དང་པོའི་གི་ཅིག་གི་དེ་བཀའ་དྲིན་བསམ་ཤེས་དེ་བརྗེད་འགྲོ་གི་འདུག་བ། དེ་དངོས་གནས་ཧ་ལས་མང་པོ་འདུག་དེ་འདྲའི་བཀའ་དྲིན་བསམ་ཤེས། ད་གཉིས་པ་མི་རབས་གཉིས་པའི་གི་ཡར་རྒྱས་བཏང་། ད་ཁང་པ་ཡར་རྒྱས་འགྲོ་རེད། ད་ཁ་ཤས་ད་དེང་སང་འདྲ་བོ་བྱས་ན་ད་གཞིས་ཆགས་ད་བར་ད་སྦག་སྦག་མོ་ཊ་དེ་འདྲ་མ་གཏོགས་ཞེ་དྲག་མི་འདུག་ཁང་པ་རྒྱབ་དེ་ནས་སྦག་སྦག་མོ་ཊ་ད་འདྲ་མ་དེ་འདྲ་ཡར་རྒྱས་ཤོར་འགྲོ་རེད། ད་ཡག་པོ་རེད་བ། མ་རེད་པ། ཡར་རྒྱས་འགྲོ་ཡ་དེ་ཡག་པོ་རེད། རྗེས་སུ་ཡི་རང་ཡོད་རེད་བ། ད་ནས་དེ་ནས་ད་མི་རབས་གསུམ་པ། མི་རབས་གསུམ་པ་དེ་ད་ང་ཚོའི་སྤུ་གུ་ཚོ་ཡ་འཚར་ལོངས་ཆགས་དགོས་རེད། ད་འཚར་ལོངས་ཆགས། ད་ཁོང་ཚོ་སློབ་སྦྱོང་ཡིན་ནའི་ང་ཚོ་ལས་ཡག་ག་སློབ་སྦྱོང་རེད་བ། ང་ཚོ་ལས་ཡག་ག་ད་གནས་ཚད་ནི་ང་ཚོ་ལས་ཡག་ག་ད་ཡིན་ནའི་ད་མི་རབས་གཉིས་པའི་གི་ཚོང་དང་དངུལ་དང་ལས་ཀ་དང་དེ་འདྲའི་མགོ་འཁོར་ནས་ད་མི་རབས་དང་པོའི་གི་རྩ་ཆེན་པོ་བྱིན་རླབས་ཆོས་ཆེན་པོ་ཆོས་རྩ་ཆེན་པོ་དེ་ད་ང་ཚོ་མི་རབས་གཉིས་པ་ལ་ཉམས་ཆག་དཔེ་ཤུགས་ཆེན་པོ་འགྲོ་རེད། ད་དེང་སང་གི་མི་རབས་གཉིས་པའི་གི་ད་ང་ཚོ་རྒན་གོག་ཆགས་དུས་སླེབས་རོ། ལོ་50་བརྒལ་འགྲོ་གི་འདུག་རྒན་གོག་ཆགས་དུས་ཀྱི་སླེབས་འོང་རོ། ད་མི་རབས་གཉིས་པའི་གི་དུས་ཚོད་དེ་ལ་ད་ནང་ག་གཞིས་ཆགས་དེ་འགྲོ་མེད་རོ། བོད་རིགས་གཞིས་ཆགས་འགྲོ་ཡ་རག་མ་སོང་། ད་ཡུན་རིང་པོ་ཡིན། ད་མ་འགྲོ་ནི་ལོ་ད་ལོ་8་འགྲོ་ཡ་ཟེར། ལོ་8་9་བྱེད་ར་འགྲོ་ཡ་རག་མ་སོང་། དེ་ཡིན་ནའི་ད་ཏན་ཏན་དེ་འདྲ་རེ་ཆགས་ཡོད་རེད་བསམ་གི་འདུག་ང་གདེང་ཚོད་ཡོད་རོ། གང་ཡིན་ཟེར་ན་མི་རབས་གཉིས་པའི་གི་མི་ང་རང་ཚོ་མི་དེ་ཚོ་ཕར་ཚུར་གདོང་ཐུག་དང་ཐུག་སྐད་ཆ་བཤད་དེ་བཤད་དུས་སྐད་ཆ་དེ་འདྲ་ད་མཚམས་མཚམས་ང་ཚོ་ཆོས་ཀྱི་བགྲོ་གླེང་དེ་འདྲ་སླེབས་འོང་དུས་ཙང་ཧ་གོ་གི་འདུག་ཅིག་ག་རེ་ཟེར། ཆོས་ཀར་དོ་སྣང་ཞེ་དྲག་མེད་པ་དང་། ཨ་ནི་ཆོས་དེ་ཧ་ལམ་གྱི་མི་ཆ་གི་བྱས་མེད་པ་འདྲ་བོ་དེ་འདྲའི་བྱེད་ཀྱི་རྣམ་དཔྱོད་དེ་འདྲ་མང་པོ་ཡོད་དེ་ངས་ཅིག་བཤད་དུས་སོ་སོ་ལས་ཀ་དང་ཚོང་དང་འདི་གི་བི་ཟི་ཚ་དྲགས་ནས་ཆོས་ཀར་སྐད་ཆ་ཞེ་དྲག་མ་བཤད་མཁན་དེ་འདྲ་མང་པོ་འདུག་བསམ་སོང་། ད་ཐབས་ཚོད་འགྲོ་ར། ང་2014་14་མ་རེད། 2012་ལོར་ཅིག་འགྲོ་ཡི་དུས་འགོ་ཅིག་ཞུས་དེ་དུས། ད་ཅིག་གཞིས་ཆགས་དང་འགྲོ་དུས་ཙམ་པ་འདྲ་ཡང་ད་དགོང་དག་དེ་ཚོ་ཅིག་ཡང་མ་འགྲོ་དུས་དངོས་གནས་དྲང་པོ་བཤད། གཞས་དང་ཞབས་བྲོ་མིའུ་ཟིག་དང་དེ་འདྲའི་སྐད་དེ་མང་བ་འགྲོ་གི་འདུག་ཨ་ནི་ཆོས་ཀྱི་ཁ་འདོན་དགེ་སྦྱོར་ཆོས་སྒྲ་གོ་ཡ་དེ་ཚོ་ཉུང་རུ་འགྲོ་གི་འདུག་ད་འདི་སྔོན་མ་2012་སྐད་བཤད་ཡོད། ད་2020་སླེབས་ཚེ་ད་ག་ཚོད་འགྱུར་བ་ག་ཚོད་ཐེབས་ཚར། ད་མི་རབས་གསུམ་པ་ལ་ག་རེ་ཆགས་པ་རེད་ཟེར་ན། ད་མི་རབས་གཉིས་པར་ཆོས་ཉམས་འགྲོ་གི་འདུག་ད་མི་རབས་གསུམ་པ་ལ་སྐད་ཉམས་འགྲོ་གི་འདུག་ད་སྐད་དེ་མི་ཤེས་མཁན་ད་དེ་ཕྱི་རྒྱལ་སླེབས་ཚར་མཁན་དེ་མང་ཆེ་ཤེས་དགོས། ད་ཡང་རྒྱ་གར་དེ་ཚོ་ད་ལྟ་སྐད་དེ་ཚོ་བསྡད་ཡོད་རེད། སྤུ་གུ་ཚོ་ར་བོད་སྐད་བཤད་དེ་ཚོ་ཡོད་རེད། ད་ཕྱི་རྒྱལ་སླེབས་མཁན་ཧ་ལམ་ད་80%་ད་སྐད་ཉམས་ཆག་དཔེ་ཤུགས་ཆེན་པོ་འགྲོ་གི་འདུག་ད་དེ་མི་རབས་གཉིས་པའི་གི་རྩིས་སྤྲད་ཐུབ་ཀྱི་མ་རེད། ད་མི་རབས་གཉིས་པའི་རྩིས་ག་རེ་སྤྲད་དགོས་རེད། ད་རྩིས་ད་རྒྱུ་ནོར་དཔལ་འབྱོར་རྐྱང་རྐྱང་མགོ་འཁོར་ར། མི་རབས་གཉིས་པ་འཚོ་བ་སྐྱེལ་དུས། འདི་ལ་མགོ་འཐོམ་དུས་ཙམ་པ་ད་མི་རབས་གསུམ་པ་ལ་རྒྱུ་དཔལ་འབྱོར་རྐྱང་རྐྱང་གི་དེ་ནི་ལམ་ཁྲིད་ཡོང་དུས་ད་སྤུ་གུ་འདི་གི་དཔེ་དེང་སང་དཔེ་འགྱུར་བ་ཐེབས་ཚར། ད་སྤུ་གུ་གི་ཕ་མ་ལ་ཡ་ཅིག་ཚུར་གི་བརྩེ་བ་སྤྲད་དེ་ཧ་ལམ་ད་ཉུང་ཉུང་རེད། ད་དྲང་པོ་བཤད་ཡག་པོ་ཞིག་ད་སྤུ་གུ་ཚོ་ལ་ཕར་དཔེ་ལེགས་བཤད་ཕར་ལ་ཅིག་གི་ཅིག་གི་ད་ཨ་ར་ཀོ་ས་ཁ་གསོ་གླུ་གསོ་རོགས་བྱས་ནས་དེ་ནས་སྤུ་གུ་ལ་དཔེ་ཕྱི་རྒྱལ་ཡོང་མཁན་ཚོ་ལ་ནི་སྐད་ཆ་བཤད་དུས་ཙམ་པ་ད་སྙིང་རྗེ་སོ་སོའི་སྐད་རྩ་ཆེན་པོ་འདི་ད་བརླག་ཚར་རེད། ད་འདི་སྐད་བཤད་ན་ཁོ་མགོ་ཚོས་གི་ཡོད་མ་རེད། སྐད་ཆ་མགོ་ཐོན་གི་ཡོད་མ་རེད། ག་ཚད་ཕར་ཕྱོགས་གོ་བརྡ་འཕྲོད་གི་ཡོད་མ་རེད། སྐད་མགོ་ཚོས་གི་ཡོད་མ་རེད། ཁོ་སྐད་གོ་གི་ཡོད་མ་རེད་བ། དེ་ནས་དབྱིན་ཇིའི་སྐད་དེ་རྒྱག་གི་རེད་བ། ད་དབྱིན་ཇིའི་སྐད་དེ་རྒྱག་པའི་ཅིག་འགོ་བཙུགས་ཚར་དུས་ཙམ་པ་ནས་ད་སྤུ་གུ་དེ་གི་དེ་ནས་ད་མི་རབས་གཉིས་པ་ཁོ་ར་དང་པོ་ཁོང་ཚོ་ལ་ཕར་ཆོས་བཤད་དེ་བརླག་ཚར། ད་གསུམ་པ་དེ་ལ་ད་དབྱིན་ཇིའི་སྐད་རྒྱག་དབྱིན་ཇིའི་སྐད་རྒྱག་དུས་དབྱིན་ཇིའི་སྤུ་གུ་དེ་གི་དབྱིན་ཇིའི་སྐད་ཚུར་རྒྱག་རེད་བ། ད་དབྱིན་ཇིའི་སྐད་དེ་རྒྱབ་ཚར་དུས་ཙམ་པ་ནས་དེ་ནས་ཧ་ལམ་ད་ང་རང་ཚོ་ག་ལ་བར་ད་འོ་མ་ནི་མ་འོངས་དཀའ་ངལ་ཆེན་པོ་ཅིག་ག་སླེབས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ངས། གང་ཡིན་ཟེར་ན་ད་སྐད་དེ་ཤེས་ཀྱི་ཡོད་མ་རེད། སྐད་དེ་མ་ཤེས་ན་ཆོས་དེ་ག་ནས་ཤེས། ཆོས་དེ་མ་ཤེས་ན་སྙིང་རྗེ་དང་ད་ཅིག་གི་བྱམས་སྙིང་རྗེའི་བློ། ལས་རྒྱུ་འབྲས་བློ། དེ་ནས་ཕ་མ་དྲིན་ལན་གཟོ་བློ་དེ་ཚོ་ད་དཔེ་ཉུང་རུ་འགྲོ་གི་རེད་བ། ད་དེ་ཚོའི་ག་ཚོད་ཀྱི་ཉུང་རུ་འགྲོ་སོང་ན། ད་ནང་དེ་ནང་ཁྱིམ་ཚང་དེ་ནང་ལ་དཀའ་ངལ་ཆེ་རུ་ཆེ་འགྲོ། ད་ཁྱིམ་ཚང་འཆམ་མཐུན་ཡོང་ཡས་མེད་པ་རྒྱུ་དེ་ད་དེ་ནས་ཆགས་ཀྱི་རེད་བ། ཁྱིམ་ཚང་འཆམ་མཐུན་ཡོང་ཡས་དེ་རྒྱུ་དེ་གཙོ་བོ་ག་རེ་ཟེར་ན། ཕར་ཕྱོགས་ཀྱི་ནང་པའི་ཆོས་སངས་རྒྱས་ཀྱི་ཆོས་བསྟན་པ་དེ་ཉམས་ལེན་བྱེད་མཁན་བྱས་ན་ཁྱིམ་ཚང་དེ་འཆམ་ཚར་དུས་དེ་གི་རེད། ག་ཟེར་ན་ཁོ་ལས་རྒྱུ་འབྲས་ཤེས་ཀྱི་རེད་བ། ལས་རྒྱུ་འབྲས་ཤེས་ན་འཚེ་བ་བྱས་ཏེ་བསམ་བློ་བཏང་ཡ་ཉུང་འགྲོ་གི་རེད་བ། བྱམས་པའི་བློ་དང་སྙིང་རྗེའི་བློ་དེ་ཤུགས་ཆེ་ཡོད་ན་སྤུ་གུའི་བརྩེ་དུང་དེ་ཤུགས་ཆེ་བསྡད་ཀྱི་རེད་བ། ཕར་བརྩེ་བ་སྤྲད་ཚུར་བརྩེ་བ་སྤྲད་ཀྱི་རེད་བ། ད་སྐད་དེ་མི་ཤེས་ཆོས་དེ་མི་ཤེས་ཟེར་དུས་ད་སྙིང་རྗེ་ཕ་མའི་ཐོག་ནས་ད། ད་དུས་རབས་གཉིས་པའི་ང་ཚོའི་མི་རིགས་ང་ཚོའི་གི་ལ་ཡོད་ད་དུས་རབས་གཉིས་པ་ད་ང་ཚོ་ར་ང་ཚོའི་གི་སྤུ་གུ་དེ་ཚོ་ལ་ཡ་ཅིག་ཁ་གི་ད་བཤད་ཡ་གི་ད་ཅིག་སྙིང་རྗེ་ངའི་སྤུ་གུ་དེ་ཅིག་ད་མ་འོངས་པ་ཅིག་མི་ཚེ་ཡག་པོ་ཆགས་ན་བསམ་ན་ང་རེ་བ་བྱས་ནས་ཕྱི་རྒྱལ་སླེབས་ཟེར་དེ་བཤད་ལུགས་སྲོལ་རེད་བ། ད་དེ་ལས་ཙམ་པ་དེ་ལ་ཨ་ནི་སོ་སོ་སོ་གི་ཅིག་ག་ལོག་ར། སྤུ་གུ་ལ་ཡ་ད་བྱམས་སྐྱོང་ཐོག་ནས་ཞེ་པོ་ཅིག་ད་སློབ་སྟོན་བྱེད་ཀྱི་ཡོད་ཀྱི་རེ་བ་འབད་བརྩོན་རེ་ཅིག་རེད། ད་ཅིག་དབྱིན་ཇི་སྐད་ད་མི་ཕ་དེ་ཅིག་ཨ་ནི་སྤུ་གུ་དབྱིན་ཇི་སྐད་ཅིག་ཞེ་པོ་ཅིག་ད་ཅིག་ཕྱི་རྒྱལ་གྱི་སྐད་ནང་བཞིན་སྐད་ དཔེ་དབྱིན་ཇི་མཁས་པ་དེ་འདྲ་རྒྱག་སྟངས་ནང་བཞིན་རྒྱག་འོང་དུས་ཨ་ནི་ཕ་མ་དཔེ་དགའ་ཚོར་ལས། དེ་དགའ་ཚོར་དེ་ཡག་རྟགས་རེད་མི་འདུག་སྡུག་རྟགས་རེད་འདུག་མ་འོངས་པ་གི་ལུང་སྡུག་རྟགས་ཅན་གྱི་འདུག་དེ། ད་སོ་སོ་ཕྲུ་གུ་ཚོ་གི་ཅིག་སྐད་ཅིག་ཁོ་ག་རེ་ཡིན་ན་ཡིན་ཕྱི་རྒྱལ་སོ་སོ་མི་རིགས་མ་ཡིན་པའི་སྐད་དེ་འདྲ་རྒྱག་ན་དེ་ཚོ་སྐད་ཤེས་ན་ཤེས་མ་ཤེས་ཤེས་ན། ད་སོ་སོའི་སྐད་དེ་མི་རིགས་དེ་སྐད་དེ་ཡག་པོ་ཤེས་མཁན་ཅིག་ཕྲུ་གུ་ཅིག་ཡོད་ན་དེ་ཕྲུ་གུ་དེ་གི་ཁོ་ལོ་གསུམ་གཅིག་གི་ག་རེ་ཟེར་དགོས་རེད། སྐད་ཡག་པོ་ཡོད་ཚར་དུས་ཙམ་པ་ན་ཆོས་ག་རེ་བཤད་དགོས་ན་ཆོས་ལམ་སང་ཐོས་ཐུབ་འདུག་བ། ཆོས་ཐོས་ཐོས་ཀྱི་ཁོ་རང་ཡོན་ཏན་དེ་ཡོད་ཚར་དུས་ཙམ་པ་ན་ཨ་ནི་ཁོས་གི་ཅིག་གི་བརྩེ་བའི་བློ་དེ་ཤུགས་ཆེ་འགྲོ་ན་ཁོས་གི་ལས་ངན་པ་བློ་དེ་ཉུང་འགྲོ་ར། དེ་ཚོ་བསམ་བློ་བཏང་ཙམ་པ་ནས་དངོས་གནས་སེམས་ང་རང་ཚོ་གི་ད་ཅིག་མི་རབས་དང་པོ་གཉིས་པའི་གི་བསམ་བློ་དང་ད་མི་རབས་གསུམ་པ་གི་ཡར་རྒྱས་ག་འགྲོ་རེད། ཕྱིའི་དཔལ་འབྱོར་དང་རྣམ་པ་ཡར་འགྲོ་ཡ་རེད། ཆོས་ཀྱི་ཉམས་ཆག་དེ་དཔེ་ཤུགས་ཆེན་པོ་འགྲོ་ཡ་རེད། ལས་དང་བསོད་ནམས་དེ་དཔེ་མི་སྲིད་སྐམ་བསྡད་ཡོད་རེད། ད་མི་རབས་དང་པོའི་སྐབས་ཅིག་ལ་ཆོས་སྐད་ཆ་ཧ་ལས་པ་ཡོད་རེད། དྲང་པོ་བཤད་ད་དུས་ཙམ་པ་ཁོ་རང་ཚོ་མི་རབས་དང་པོ་སླེབས་སྐབས་དཀའ་ངལ་བྱུང་ཡོད་རེད། གལ་སྐུ་ཅིག་ལག་པ་སྟོང་པ་སྟོང་ཉག་མ་འཚོ་བ་སྐྱེལ་ལེ། ད་དེ་འདྲའི་ཅིག་གི་ཚ་བ་འཚོ་བ་སྐྱེལ་ནས་མི་རབས་གཉིས་པ་ཁ་གསོ་ཐུབ་ར། དཔེ་ར་བ་ངན་པ་ར་བ་དེ་ཚོ། སྐུ་ལུས་སྐྱུག་གོ་བྱས་ན་སྐྱུག་ག་རེ་ས་ལེ་རྡོ་ལེ་ག་རེ་བྱེད་དགོས་རེད་བྱས་ནས་གང་ལྟར་ཕྲུ་གུ་ཁ་གསོ་ཐུབ་རེད། ད་དེ་གི་མ་རྩ་ར་རྒྱུ་རེ་བཟོ་ཞིག་ཅིག་མི་རབས་དང་པོའི་གི་མི་རབས་གཉིས་པ་བརྩི་རེད། མི་རབས་གཉིས་པའི་གི་ད་རྒྱུ་དེ་བེད་སྤྱོད་བཏང་ནས་ཡར་རྒྱས་འགྲོ་རེད། ཡག་པོ་རེད། ཡར་རྒྱས་འགྲོ་རེད། དེ་ཡིན་ནའི་སོ་སོའི་གི་བཀའ་དྲིན་བསམ་ཤེས་བརྗེད་འགྲོ་གི་འདུག་བ། སོ་སོའི་འཇོན་ཡིན་སོ་སོའི་བྱིན་ཞིག་ངས་ད་དེང་སང་མང་པོ་འདུག་དེ་ནས། དྲང་པོ་བཤད་ན་སྤུན་ཀྱག་དང་དེ་ཚོའི་བར་ལ་ཡ་ད་དེང་སང་གི་བརྩེ་དུང་སྔོན་མ་ང་ཚོ་ལོ་གསར་འགྲོ་ཞིང་དེ་ལོ་གསར་དེ་འདྲའི་སྐྱིད་པོ་རེད། རྒྱུ་དཔལ་འབྱོར་ཁེ་ཡོད་མ་སྐྱིད་ཐག་ཆོད་རེད། དཀོན་མཆོག་གསུམ་ག་བ་འགྲོ་ན། སྤུན་ཀྱག་སུ་ཁང་པ་ནས་འཛུལ་སོང་ན་ཟ་འཐུང་བྱེད་ན་སུ་གཅིག་ཤེས་མཁན་ཡོད་མ་རེད། ག་ཚོད་ཟ་ས་རེད། རྩེད་མོ་རྩེ་དང་ཨང་རྔན་པ་སྤྲད་ཀྱི་རེད། པེ་ཤ་སྤྲད་ཀྱི་རེད། དཔེ་དགའ་ཚོར་སོ་སོ་ཡོད་རེད། བརྩེ་བ་དཔེ་ཡོད་རེད། ཕོ་ཚ་བོ་ཚ་བོ་ལ་ནི་དཔེ་མི་སྲིད་བརྩེ་བ་ཡོད། ད་སྤུན་ཀྱག་ཐག་རིང་པོ་དེ་ཚོ་ད་བརྩེ་བ་དཔེ་ཡོད་རེད། ཕར་ཚུར་འདུ་ཤེས་དཔེ་ཡག་པོ་རེད། ད་དེང་སང་སྤུན་ཀྱག་དེ་ཚོ་དཀོན་མཆོག་གསུམ་བརྩེ་བ་ཧ་ལས་པའི་སྐྱོ་བོ་རེད་ད། ད་དེང་སང་གི་དུས་རབས་གཉིས་པའི་ང་ཚོའི་མི་རབས་གཉིས་པའི་གི་སྐབས་དེ་ལ་སྤུན་ཀྱག་གི་ཀ་ཟིན་ལབ་ན་རེད་བ། ད་སོ་སོ་གི་ཨ་ཞང་གི་སྤུ་གུ་རུ་རིགས་དེ་ཚོ། ད་སྔོན་མ་ང་ཚོ་འདྲ་བོ་ཡིན་ན་ཨ་ཞང་རྨོ་མོ་གི་རྨོ་མོ་རྨོ་མོ་རྨོ་མོ་སྤུན་ཀྱག་དེ་ཚོ་གི་བརྩེ་བ་ད་ལྟ་བརྩེ་བ་དཔེ་ཧ་ལས་ཡོད་རེད་དེ་སྐབས་དུ། ད་ད་ལྟ་ཨ་ཞང་ལབ་དུས་ཙམ་པ་སོ་སོ་ཨ་མ་ཕ་ཕྱིན་མ་ཕྱིན་སྤུན་ཀྱག་ཨ་ཞང་ལབ་དགོས་རེད། ད་དེ་གི་སྤུན་ཀྱག་དང་བར་ལ་ཡ་བརྩེ་བ་དེ་དེ་འདྲའི་ཉུང་འགྲོ་ཚར། ད་སོ་སོ་ཕ་ཕྱིན་མ་ཕྱིན་སྤུ་གུ་དེ་རུག་སུ་རུག་སུ་དེ་འཆམ་སུ་འཆམ་སུ་བྱེད་ན་མ་ད་ཀ་ཟིན་ཟེར་ད་ཅིག་གི་སྤུན་ཀྱག་གི་ད་ཚ་བོ་ཚ་བོ་ཟེར་ད་བརླག་ཚར། ད་བརྩེ་བའི་འདུ་ཤེས་བརྗེ་རོགས་བརླག་ཚར། ད་དེང་སང་ཅིག་ཐུག་ད་སྤུན་ཀྱག་སྤུན་ཀྱག་ཕར་ཐུག་ད་ངས་ལ་ཁོ་ང་ཚོ་ཅི་བྱེད་སྤུན་ཀྱག་རེད། ག་འདི་སྤུན་ཀྱག་རེད། ཨ་ལས་སྤུན་ཀྱག་སྤུན་ཀྱག་ཨིག་ནོར་ཡ་མེད་དང་རེད་ནི་ཚར། ཐུག་ཐུག་ཧའི་བའི་ལག་པ་ཞིག་ཚར། དེ་ནས་རྫོགས་ད་དེ་ནས་བརྩེ་བ་བརླག་ཚར་ད། མི་རབས་གཉིས་པ་དེ་འདྲའི་ཆགས་བསྡད་ཡོད་ད། ང་ཚོ་མི་རབས་གཉིས་པ་གི་རྩིས་ཁྲ་རྩིས་ནུས་ག་འདྲའི་ཆགས་འདུག་སྐྱོ་བོ་རེད་དོ། ད་མི་རབས་གསུམ་པ་རྩིས་ག་རེ་སྤྲད་ཀྱི། རྩིས་སྤྲད་ལྷག་མི་འདུག་བ། དྲང་མོ་བཤད་ན། ད་མི་རབས་གསུམ་པའི་རྗེས་མ་ག་ཅིག་རེད། པ་ཕ་མ་རྒས་སོང་བ་ལོའི་དུས་སླེབས་ས་རེད། ང་ཚོ་སང་པོར་སྤུ་གུར་རེ་བ་བྱེད་འདི་ལ་ད་སྤུ་གུ། སྤུ་གུས་ཚུར་གར་ཅིག་ད་རྒས་སོང་བ་ལོ་རེད་ད། རྒན་གོག་སུ་སུ་ཁྱེར་རེད། ནང་ལོགས་ཡར་འཛུལ་ནས་པ་ད་ཤི་ཡས་ཀྱི་དུས་སྒུག་བསྡད་ཀྱི་བ། དེ་འདྲ་རེ་བ་ཆགས་བསྡད་ད། དེ་མ་ཆགས་མི་སྲིད་མ་རེད་ད། དེ་འདྲ་ཆགས་སྲིད་ཀྱི་རེད་ད། ཆགས་ཡོད་དུས་སླེབས་ཀྱི་རེད་ད། དེ་རྗེས་ནས་གཟབ་གཟབ་བྱེད་དགོས་རེད། ང་ཚོ་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་ད་ལྟ་དཔའ་བོ་རྒྱལ་བ་རིན་པོ་ཆེ་དེ་འདྲའི་བྱིན་རླབས་ཆེན་པོ་ཞིག་དེ་འདྲའི་བཞུགས་བསྡད་དུས་ང་ཚོ་གི་ད་བསམ་བློ་དེ་འཁོར་མ་ཐུབ་ན། ནམ་ཡང་གོང་མ་ད་ད་ལྟ་འཕགས་པ་སྤྱན་རས་གཟིགས་དེ་འདྲའི་བྱིན་རླབས་ཆེན་པོ་ཅིག་འཇིག་རྟེན་འདི་ན་ཕེབས་ཡོད་རེད་ད། ད་འདི་དགུང་ལོ་བགྲེས་པོ་ཕེབས་པར་ཧ་ལས་དགུང་ལོ་བགྲེས་པོ་ཕེབས་ཚར་ད། དཀོན་མཆོག་གསུམ་ད་ད་རེས་མདང་དགོང་རང་ལའིབ་གནང་སོང་། ག་འདྲའི་ཐོག་ཞལ་ངོ་མཇལ་སོང་། མཇལ་ད་དཀོན་མཆོག་གསུམ། ཁོང་རང་བྱང་ཆུབ་སེམས་དཔའ་རེད། སྙིང་རྗེ་ཆེན་པོ་སྙིང་རྗེ་རེད། ཁོང་རང་ལོ་113་བཞུགས་ཡོད་ཀྱི་ཁོང་རང་གདེང་ཚོད་ཡོད་རེད། ནུས་པ་ཡོད་རེད། ཞུ་ཆོག་པ་ཡོད་རེད། ཡིན་ནའི་སྐུ་གཟུགས་ཀྱི་ཐོག་ནས་ད་བྱེད་ར་བྱེད་ཐུབ་མ་རེད་བ། འདི་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་རེད་བ། དྲང་པོ་བཤད་ན། འདི་ང་ཚོས་ཁོང་རང་ལ་ཡ་ཅིག་རྐང་བཙུགས་ཅིག་དཀའ་ངལ་འདྲི་ངལ་འདྲ་བོ་ཆགས་ཀྱི་རེད་ད། དེ་མ་བྱས་ན། ད་ཁོང་རང་གི་དགོངས་པ་ག་རེ་ཡོད་པ་དེ་དགོངས་པ་ག་རེ་ཡོད་པ་དེ་ང་ཚོས་དགོངས་པ་སྒྲུབ་ཐུབ་བྱས་ན་ཡག་པོ་རེད་བསམ་གྱི་འདུག་ད་ད་རེས་གཟའ་ཟླ་བ་རེད། ཚང་མ་སློབ་གྲྭ་འགྲོ་གི་ཡོད་རེད། ཨ་ནི་ཅིག་ཚང་མ་ལ་ལྕགས་པོ་གནང་རོགས་གནང་ཞུ་ཡས་དེ། ད་ད་རེས་ངས་ད་ག་སེ་ངེད་ཀྱི་གྲོགས་པོ་ནང་ཚོགས་ཐོག་ནས་ཞུས་ཡིན། དེ་མ་འགྲིག་པ་དེ་ནི་དགོངས་དག་ཞུ་གི་ཡིན་རེད་བ། ཨ་ནི་སྤྱིར་བཏང་གི་འདི་འདྲ་ཞུ་གི་ཡོད་རེད། ད་ང་རང་ཚོ་ཅིག་གི་སྤུན་ཀྱག་དང་འདུ་ཤེས་དེ་ཚོ་བསམ་བློ་ཡག་པོ་བཏང་རོགས། སྤུན་ཀྱག་གི་བརྩེ་བ་དེ་ད་དུང་ཆེ་རུ་བཏང་ཐུབ་ན་ཡག་པོ་རེད། གྲོགས་པོ་འདུ་ཤེས་དེ་ཚོ་ཆེ་རུ་བཏང་ན་ཡག་པོ་ཡོད་རེད། ཨ་ནི་ཅིག་གི་ད་ཡར་རྒྱས་ཞུ་འགྲོ་སོང་བསམ། ཨ་ནི་སོ་སོ་ནམ་མཁའ་ལ་མ་ཞིག་མཐོང་མ་མཐོང་ངེས་འདྲ་བོ་དེ་འདྲ་ཆགས་སོང་ན། དེ་ཚོ་བློ་ཕམ་པོ་རེད། སྐྱོ་བོ་རེད། ཉི་མ་མི་རྟག་པ་རེད། ཡང་ཉི་མ་གཅིག་ཡང་མར་ཟག་སྲིད་ཀྱི་རེད། དེ་བྱས་ནས་གཟབ་གཟབ་བརྟན་པོ་གནང་དགོས་རེད། དཔེ་གལ་ཆེན་པོ་རེད། ཨ་ནི་སྤུན་ཀྱག་ཟེར་ཡ་དེ་ལས་ཀྱི་སྤུན་ཀྱག་ཚེ་གཅིག་སྤུན་ཀྱག་གནང་རྒྱུ་ལས་ཀྱི་གནང་རྒྱུ་རེད། དེ་སོ་སོ་ལྕགས་པོ་བྱེད་ཕར་ཚུར་འཆམ་པོ་བྱེད་ན་ཡག་པོ་རེད་བསམ་གྱི་འདུག་དེ་ད་ག་སེ་ངེད་ཀྱི་གྲོགས་པོ་ནང་ཚོགས་ཐོག་ནས་ཞུ་གི་ཡོད། ལྷན་རྒྱས་ཚང་མ་ལ་ཡ་ཨ་ནི་ཅིག་སེམས་པ་བཟང་པོ་བྱེད། མི་ཡག་པོ་ཅིག་ཆགས་ཐུབ་པ་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་དུ་བྱས་ན་ཨ་ནི་བྱ་བ་ལས་ཀ་ཡག་པོ་ཞིག་སྒྲུབ་ཐུབ་པ་ཤོག་བྱེད་ཐུབ་ན་ཡག་པོ་རེད། དེ་འདྲའི་ངའི་དགོངས་ཚུལ་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་རྗེས་ལ་མཇལ་ཡོང་བ་རེད།